ཅང་གི་ཉེན་ཁ་ཆེན་པོ་ཟེར་ན་འདྲ་མི་འདུག་མ་རུངས་པ་ཅིག་ཆགས་བསྡད་པ་རེད། དེ་ལས་ལྡོག་ཕྱོགས་ང་ཚོ་ཡོན་ཏན་བརྗོད་པ་དེ། དེ་འདྲ་ཡག་གི་རེད། སྤྱིར་བཏང་འགྲོ་བ་མི་སུ་དང་སུ་ཡིན་ན། ཕལ་ཆེ་བ་ལ་ད་རྐྱེན་ཀུན་ཟད་ཡོན་ཏན་ཀུན་ལྡན་ཡང་དག་པར་རྫོགས་པའི་སངས་རྒྱས་ལྟ་བུ་ཅིག་ར་མི་ཤེས་མ་གཏོགས། སྐྱོན་དང་ཡོན་ཏན་འདྲེས་ཏེ་ཡོད་པ་རེད། སྐྱོན་དང་ཡོན་ཏན་འདྲེས་པ་ནི་ཡོན་ཏན་གཙོ་ཆེ་མཁས་པས་བསྟེན་ཟེར་འཇམ་མགོན་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསུངས་པ་རེད་བ། དེ་འདྲ་ཡིན་ཏེ། སྐྱོན་དང་ཡོན་ཏན་གཉིས་ཀ་འདྲེས་པའི་ནང་ནས་ཡོན་ཏན་གྱི་ཕྱོགས་ལ་ལྟ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། ཡང་ན་ཡང་སྐྱོན། སོ་སོ་གི་སྐྱོན་མཐོང་དུ་ཡོད་པ་ཡིན་ན་ཡང་སྐྱོན་དེ་མཐོང་བ་དེ་མཐོང་བ་ལྟར་དོན་ལ་གནས་ཡོད་མེད་ཟེར་ཡ་དེ་ཡང་ཏག་ཏག་ངེས་པ་ཟེར་མཁན་ཡོད་མ་རེད། དེ་གིས་ཡང་ཀྱི་སྣང་བ་ལ་ངེས་མེད་ཀྱི་སྒྲུབ་ཚུལ་གྱི་རིགས་པ་དེ་གིས་གཏན་སྲིད་དུ་སེམས་ཅན་ཡོད་རེད། དེ་འདྲ་ཡིན་དུས་སོ་སོ་གི་ཕར་ཕྱོགས་ལ་གང་ཟག་ཕ་རོལ་པོ་ཡིན་ན་འདྲ། སྤྱི་ཚོགས་ཀྱི་ནང་ལ་ཡིན་ན་འདྲ། ག་དུས་ཡིན་ན་སྐྱོན་ཅིག་ཅུང་བལྟས་བསྡད་པ་ཡིན་ན་སོ་སོ་གི་དེ་སྣང་བ་མ་དག་ཅིག་འོང་གི། དེ་ནས་ངན་པ་ལྕགས་ལམ་དུ་ཤོར་ནས་སྐྱོན་ཅིག་ཅུང་མཐོང་བསྡད་ཡོད་རེད། དེ་ལྟར་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་དེ་འདྲའི་རེད། དེ་ག་ལ་སྣང་བ་ལ་ངེས་པ་མེད་པ། སྒྲུབ་ཚུལ་གྱི་རིགས་པ་དེ་གིས་ཏག་ཏག་སེམས་ཡོང་དགོས་ཡ། དེ་ཧ་ཅང་གལ་ཆེན་པོ་འདྲ་ཅིག་མཐོང་བསྡད་ཀྱི་ཡོད། དཔེར་ན། ད་ནི་གངས་རི་སྔོན་པོ་སྣང་བའི་གང་ཟག་ཡོད་རེད། གངས་རི་སེར་པོ་སྣང་བའི་གང་ཟག་ཡོད་རེད། རྒྱུ་མཚན་ག་རེ་རེད། རླུང་མཁྲིས་བད་ཀན་གསུམ་གྱི་ནང་གི་སོ་སོ་གི་དེ་ནས་ནད་ངན་པའི་དེའི་རྐྱེན་གྱིས་ཚུར་ཡར་ལ་གངས་རི་ལྟ་བུ་གཅིག་ལ་མཚོན་པ་ཡིན་ན་ཡང་། དཀར་ཐུང་ཐུང་། དཀར་ཙོང་ཙོང་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་སྔོན་པོ་དང་། སེར་པོ་དང་དེ་གའི་སྣང་བསྡད་ཡོད་རེད། ཡིན་ན་ཕར་ཕྱོགས་ཡུལ་དངོས་ལ་སྔོན་པོ་རེད་དང་མ་རེད། ཡུལ་རང་ངོས་ནས་དེ་ནས་སེར་པོ་རེད་དང་མ་རེད་ཟེར་ཡོང་དེ་མ་རེད། འོ་ན་དེ་སྣང་བ་དེ་ག་རེ་བྱས་པ་རེད་ཟེར་ན་སོ་སོ། དེ་ནས་མཁྲིས་ནད་དང་བད་ཀན་ལ་སོགས་པ་རླུང་དེ་རླུང་ནད་ལ་སོགས་པ་དེ་གའི་གི་འདྲ་མི་འདྲ་སྣང་གི་ཡོད་རེད་བ། དེ་ག་ནང་བཞིན་སོ་སོ་གི་རྒྱུད་ལ་ཡོད་པའི་གི་ལས་དང་ཉོན་མོངས་ཀྱི་དབང་གིས་སེམས་ལ་ཡིད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས། སེམས་ལ་ཡིད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་དེ་ནས་རྐྱེན་སྣ་ཚོགས་པ་གཅིག་ཕན་ཚུན་རི་འཛིང་ནས་སྣང་བསྡད་པ་ཅིག་ཏན་ཏན་ཡོང་གི་ཡོད་རེད། དེ་འདྲ་ཡིན་ཏེ་དེ་གའི་ཡང་སྣང་བ་ལ་ངེས་པ་མེད་པ་དང་སོ་སོ་ལས་དང་ཉོན་མོངས་དབང་གིས་རྣམ་རྟོག་གི་རི་འཛིང་ནས་སྒྲོ་བཏགས་ཏེ་ཡོད་པ། དེ་གའི་ང་ཚོ་རིགས་པའི་སྒོ་ནས་བསམ་བློ་གཏོང་ཡ་དང་། རྒྱབ་རྟེན་གྱི་ལུང་སྒྲུབ་བྱེད་ཀྱི་རིགས་པ་དཔེ་དང་གཏན་ཚིགས་དེའི་ཁ་ནས་བསམ་བློ་གཏོང་པ་ཡིན་ན་གཞན་གྱི་སྐྱོན་འབའ་ཞིག་མཐོང་བསྡད་པ་དེ་གའི་རང་བཞིན་ཞི་འཇགས་འགྲོ་གི་རེད། ད་དེ་འདྲའི་གི་སྐྱོན་མཐོང་གི་བློ་དེ་དཀའ་བ་ཡིན་ན་དཔེ་ཁེ་བཟང་ཆེན་པོ་རེད། ག་རེ་ཟེར་ཡོང་དེ་གཞན་ཡིད་དུ་འོང་བ་མ་མཐོང་གི་རེད། གཞན་ལ་ཡིད་དུ་འོང་བ་མཐོང་བ་ཡིན་ན། དེ་ནས་རང་དང་གཞན་གཉིས་ཀྱི་བར་དུ་མཛའ་འབྲེལ་གྱི་ཟམ་པ་འདྲ་མ་སོང་ན་གོམ་པ་དང་པོ་འདྲ་མ་སོང་ན་ཏན་ཏན་བཙུགས་ལུགས་ཀྱི་འགོ་དེ་ཚུགས་པ་རེད། དེ་འདྲ་ཡིན་ཏེ་རང་དང་གཞན་གཉིས་ཀྱི་བར་དུ་མཛའ་འབྲེལ་གྱི་སོང་ཚུན་ཆད། དེ་ནས་རང་གཞན་བར་དུ་མཛའ་འབྲེལ་འགོ་ཚུགས་པ་ནས་བཟུང་སྟེ་སེམས་ནང་ལ་ཞི་བདེ་ཡིན་ཡ། ང་ཚོའི་སེམས་ནང་ལ་ཞི་བདེ་གཅིག་ཡིན་པ་ཚུན་ཆད། འགྲོ་བ་གཞན་ལ་བརྟེན་ནས་བྱུང་བ་ཤ་སྟག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཏེ་འགྲོ་བ་གཞན་ལ་སྐྱོན་བརྗོད་བྱེད་པ་དེ་ཕར་བཞག་སྟེ་ཧ་ཅང་གི་གལ་ཆེན་པོ་དང་ཧ་ཅང་གི་རིན་ཐང་ཆེན་པོ་དང་ཧ་ཅང་གི་བཀའ་དྲིན་ཆེན་པོ་དང་ཧ་ཅང་གི་ང་ཚོ་ལ་ཉེ་བར་མཁོ་ར་ཟེར་ན་འདྲ་མི་འདུག་ཏན་ཏན་དེ་འདྲ་ཆགས་བསྡད་ཡོད་རེད། ཡིད་བཞིན་གྱི་ནོར་བུ་དང་དཔག་བསམ་གྱི་ཤིང་ལྟ་བུ། ད་དེ་གའི་ང་ཚོ་ཡང་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཅིག་ལ་བརྟེན་ནས་བསམ་བློ་གཏོང་ཡག་དང་། སོ་སོ་གི་མྱོང་ཚོར་ལ་བརྟེན་ནས་བསམ་བློ་གཏོང་ཡག་དང་། དེ་གའི་ཅིག་བྱས་པ་ཡིན་ན་རང་གི་དེ་ནས་བདེ་སྐྱིད་ཐམས་ཅད་གཞན་ནས་ཡོང་དགོས་ཀྱི་རེད། གཞན་ལ་མ་བརྟེན་པར་རང་གི་བདེ་སྐྱིད་དེ་གང་ཡོང་ཐུབ་ཀྱི་མ་རེད། དེ་འདྲ་ཅིག་གཞན་ལ་ག་གེ་ལ་མ་ལྟོས་པ་ཅིག་རང་ཉིད་གཅིག་པུའི་ངང་ནས་བདེ་སྐྱིད་ཅིག་སྒྲུབ་དགོས་ཀྱི་ནང་དོན་འདྲ་ཅིག་བསམ་བློ་ཅིག་འཁོར་བསྡད་པ་ཡིན་ན། རང་རྐྱ་བའི་བདེ་སྐྱིད་ཅིག་ཡོང་དགོས་པ་ཁེལ་རེད། རང་རྐྱ་བའི་བདེ་སྐྱིད་ཅིག་དེ་ནམ་ཡང་ཡོང་ཐུབ་ཀྱི་མ་རེད།